ད་ལྟ་ང་འདྲ་འདྲའི་འདི་མོ་གི་གང་ཟག་ཐ་མལ་བ་དེ་གི་ཐེག་ཆེན་གྱི་ཆོས་ཉམས་སུ་ལེན་ན་རྒྱུད་ན་གཞན་ཕན་དུ་མེད་ན་ཆོག་ནི་མ་རེད། དེ་བཙན་པོ་ཡི་སེམས་ཅན་ཐམས་ཅད་སྙིང་མ་རྗེ། དེ་ནི་རེ་འདི་རེ་དེ་བཙན་པོ་ཡི་ལུས་པོ་ཁར་འགྲོ་དེ་མོ་བྱེད་ནི་མ་རེད། མ་བཅོས་ལྷུན་གྲུབ་ཀྱི་ཐུགས་རྗེ་རྟོགས་པ་རྒྱུན་གྱི་ཐུགས་རྗེ་རང་བཞིན་གྱི་ཡོད་ནོ་རེད་རེད། འོ་ཡ། དེའི་ཁོ་གི་དེ་ང་རྟོགས་པ་རྒྱུན་གྱི་ཐུགས་རྗེ། རང་བཞིན་ཤུགས་ཀྱི་ཐུགས་རྗེ། གནས་ལུགས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཆེན་པོའི་རང་མདངས་འགག་མེད་སྙིང་རྗེ་གི་དངོས་གཞི་ལྷུན་གྲུབ་པ་ཤར་ནོ། འོ་ཡ། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་ནི་ད་ཁྱེད་རྣམ་པ་གཞུང་གི་ཐ་ཚོ་ཁྱེད་རྣམ་པའི་ད་འཆད་ཉན་ཡེད་གོ་ནོ་ལག་ལེན་ཡེད་གོ་ནོ་དོ་དེ་རེད། ཡ། དེའི་འཕྲོ་ནས་དེའི་རང་མདངས་གསལ་བྱེད་ཀུན་རྫོབ་བྱང་ཆུབ་བྱང་སེམས་མངོན་དུ་གྱུར་པ། བདག་གཞན་གཉིས་སུ་མ་གཟིགས་ཀྱང་ཐུགས་རྗེའི་གསལ་བ་ཉི་མ་ལྟ་བུའོ། དེ་ནི་ད་དཔེ་འཇོག་ནས་ཡིན་གྱི་ན། ཉི་མ་ཡོད་ན་ཉི་མའི་འོད་ཟེར་རང་ཆས་ཡོད་ནོ་ལྟར། ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ཡོད་ན། དེའི་རང་མདངས་ཐུགས་རྗེ་ཉི་མའི་འོད་ཟེར་ལྟ་བུ་དེ་ཁུར་གེ་ལྷུན་གྲུབ་པ་ཡོད་ནོ་དེ་དང་དེ་ལྟ་བུ་དེ་ད་དེ་མོ་ཡིན་ནི་རེད། རང་བཞིན་ཤུགས་ཀྱི་ཐུགས་རྗེ་དེ་མོ་རེད། དེའི་འཕྲོ་ནས་གཞི་དང་འཕྲད་པའི་ཐུགས་རྗེ་དག་གོ། གདུལ་བྱ་གི་རིགས་ཀྱི་ནང་ནས་ད་དཔེ་འཇོག་ནས་ཡིན་གྱི་ན་གདུལ་བྱ་རིགས་ཅན་གསུམ་པ་སྟོན་པའི་འཕྲིན་ལས་དེ་འཇུག་ཚུལ་ཐ་དད་པ་རེད། ཉན་རང་ལ་ཉན་རང་གི་ཆོས་ལུགས། བྱང་སེམས་ལ་བྱང་སེམས་ཀྱི་ཆོས་ལུགས། དེའི་འཕྲོ་ནས་གང་ཟག་དབང་པོ་འབྲིང་རྣམས་ལ་སྔགས་ཀྱི་ཆོས་ལུགས་དེ་མོ་ཡི་ཡོད་ནོ་གི་ཁུར་གེ་གདུལ་བྱ་གི་རིགས་ཀྱི་རྐྱེན་གང་དང་གང་འཕྲད་ན་དེ་དང་དེ་ལྟ་བུ་ཡི་འབྱུང་རྒྱུ་ཡོད་ནོ་དེ་ལྟ་བུ། འོ་ལེ། དེའི་འཕྲོ་ནས་ད་ལྟ་ཡིད་དང་འཕྲད་པའི་ཐུགས་རྗེ་རེད། བསྐུལ་ཞིང་གསོལ་བ་བཏབ་པའི་ཐུགས་རྗེ་དག་གོ། གདུལ་བྱ་གི་རྐྱེན་ན་བརྟེན་ནས་ད་ལས་རྟེན་ཅན། དཔེ་འཇོག་ནས་ཡིན་གྱི་ན། གདུལ་བྱ་གི་རྐྱེན་ན་བརྟེན་ནས་འཇིག་རྟེན་གྱི་ཁམས་མ་གདུལ་བྱ་དབུལ་ཕོངས་ཀྱི་སྡུག་བསྔལ་ལས་སེལ་རྒྱུ་ལ་ཡིད་བཞིན་གྱི་ནོར་བུ་གི་སྤྲད་ཀྱི་ན་འདྲ། དེའི་འཕྲོ་ནས་མཆོད་པའི་སྡོང་བོ་མཆོད་སྡོང་བཟང་བོ་གི་བསྐྲུན་གྱི་ན་འདྲ། དེའི་འཕྲོ་ནས་རྟེན་མེད་པ་ཡང་དྲང་སྲོང་གི་དམོད་པ་གྲུབ་པ་ལྟ་བུ་ཡིན་ནི་ན་ད་དེ་མོ་ལ་སོགས་པ་རེད། སྨན་མཆོག་ལས། ཆོས་དབྱིངས་རྣམ་པར་དག་པའི་ཡེ་ཤེས་ཀྱི་གདངས་སྙིང་རྗེར་ཤར་བ་ཐུགས་རྗེའི་གདུལ་བྱའི་རྐྱེན་དང་འཕྲད་པ་འཕྲིན་ལས་སོ། དེ་ནི་ད་ཕལ་ཆེར་འཕྲིན་ལས་ར་གཉིས་ཀ་ཕལ་ཆེར་གཅིག་གི་འཇོག་གོ་ནི་རེད། དེ་མོ་ཞིག་ད་ཐུགས་རྗེའི་འགྲོ་བའི་དོན་མཛད་ཀྱི་ཐུགས་རྗེ་གི་དོན་དག་དེ་དེ་མོ་ཞིག་ད་ཐུགས་རྗེ་དེ་ཚོ་གང་དང་གང་ཡིན་ན་མ་བཅོས་ལྷུན་གྲུབ་པ་འགྲོ་བ་སེམས་ཅན་གྱི་དོན་མཛད་ནོ་གི། ད་བཅོམ་ལྡན་འདས་ཀྱི་སྔ་ན་འབྲེལ་བཏང་ནོ་དེ་ལྟ་བུ་རེད། བཅོམ་ལྡན་འདས། དེའི་འཕྲོ་ནས་ད་སངས་རྒྱས་སྨན་གྱི་བླ་ལྟ་བུ་ག་མཚོན་ནས་ཡིན་གྱི་ན། སྔོན་དང་པོ་ཐུགས་བསྐྱེད་ཀྱི་སྟོབས་ཀྱིས་ད་ཁོང་གི་མཚན་ཙམ་ཟིག་གང་གི་རྣ་ལམ་དུ་ཐོས་ན། ད་ངན་སོང་ངན་འགྲོའི་སྡུག་བསྔལ་མཐའ་དག་ལས་སྐྱོབ་པར་ནུས་ནི་རེད། སངས་རྒྱས་སྨན་གྱི་བླ་དེའི་མཚན་ཙམ་ཟིག་རྣ་ལམ་དུ་ཐོས་ན། ངན་སོང་ངན་འགྲོའི་སྡུག་བསྔལ་ལས་སྐྱོབ་པར་ནུས་ནི་རེད། དེའི་ཁུག་གི་དེ་རིང་ནངས་ཀ་དེ་ཡིན་པའི་ཕྱིར་ན་དེ་རིང་ནངས་ཀ་བླ་མ་ཟིག་རིགས་ཀྱིས་ཤོག་བུ་ཟིག་ས་ལམ་མ་སངས་རྒྱས་སྨན་བླ་གི་མཚན་བྱ་དགོས་ནོ་ལ་དེ་དང་དེ་ལྟ་བུ་རེད། དེ་མོ་རེད། དུས་གསུམ་སྣང་གསལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། དེ་ནི་ད་དཔེ་འཇོག་ནས་ཡིན་གྱི་ན། རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ། རྒྱུ་གི་དུག་གསུམ་པོ། རྒྱུ་གི་དུག་གསུམ་པོ་དེ་ཡོད་བཏང་ན་དེའི་འབྲས་བུ་ནད་ལ་སྨིན་ནོ་རླུང་མཁྲིས་བད་ཀན་གསུམ་པོ་རེད། འོ་ཡ། དེ་ཡིན་བཏང་ན་ད་དུག་གསུམ་རྒྱུ་འབྲས་དང་བཅས་པའི་ནད་སེལ་ནོ་དེ་གང་རེད་ཟེར་ན། ད་སྟོན་པ་སངས་རྒྱས་སྨན་གྱི་བླ་མ། དེའི་འཕྲོ་ནས་སྐུ་མདོག་བཻ་ཌཱུརྱའི་མདོག་ལྟར་དུ་རབ་ཏུ་དྭངས་པ་ཆེན་པོ། དེའི་འཕྲོ་ནས་འོད་ཀྱིས་ཕོག་པ་ཙམ་གྱིས་སེམས་ཅན་གྱི་སྡུག་བསྔལ་སེལ་བར་ནུས་པའི་འོད་ཀྱི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། ད་འདི་སྟོན་པ་ཐུགས་རྗེ་ཅན་གྱི་གསུང་དང་གཉིས་སུ་མེད་པའི་དྲང་སྲོང་ཡིན་ནི་རེད། ད་ཡིན་ན་ར་ད་ཆི་ཟེར་དགོས་ནི། བཀའ་བསྡུ་བ་བོ་ཐམས་ཅད་ཀྱིས་ཕྱག་འཚལ་ནོ་ལྟར་ཁོང་གིས་ར་དེ་ལྟར་དུ་དེ་བསྟན་བཏང་ནོ་དེ་ལྟ་བུ། དེའི་འཕྲོ་ད་གསུང་ཚུལ་ཚིགས་བཅད། འདི་སྐད་བདག་གི་ཐོས་པ་དུས་གཅིག་ན་ཟེར་གསུངས་ཚུལ་དེ་གཉིས་དེ་ཡོད་ནི་རེད། ད་འདི་ཁྱེད་རྣམ་པས་མཁྱེན་དགོས་ནི་རེད། ད་ང་ཚོ་ག་རེ་ག་ན་ཐ་རེ་ཐོ་རེ་ཡོད་ནི་ཚེ་མ་ཤེས་ན་ར་ང་ཚོ་ཅིག་རྒྱ་སྐད་ཀྱི་ར་དུ་མོ་དེ་ནས་ཡོང་ངས་ང་ཚོ་འདྲ་རྒྱུ་མ་རེད་མོ། ང་ཚོ་དུ་མོ་དེ་ཁ་ཐུག་རྒྱུ་མ་རེད། ཁ་སྒོ་ཏག་ཏག་ཁོ་ན་ཁྱེད་རྣམ་པ་ཞིག་ནི་རེད། ཁྱེད་རྣམ་པ་འདྲ་རྒྱུ་རེད། ཁྱེད་ཚོ་འདི་བཤད་པའི་དུས་གཅིག་ན་དེ་ཚོ་གི་ལ་ལ་དག་གི་དྲི་བ་དུས་གཅིག་ན་དེ་ཚོ་ཁྱེད་ཚོ་འདི་ཆི་ཟིག་ཡིན་ཟེར་བཏང་ན་ཁྱེད་རྣམ་པ་ར་དེ་ལན་ཟིག་དགོས་ནི་རེད། དེའི་ཁོ་གི་བཤད་པའི་དུས་གཅིག་ན་དེ་ནོ་དེའི་དོན་འདྲ། ཐོས་པ་དུས་གཅིག་ན་དེ་ནོ་དེའི་དོན་འདི་ནས་བྱང་སེར་གཉིས་ཀ་འདོད་ཚུལ་བཀར་དགོས་ནི་རེད། བྱང་སེར་གཉིས་ཀའི་འདོད་ཚུལ་བཀར་དགོས་ནི་རེད། འདི་སྐད་བདག་གི་བཤད་པའི་དུས་གཅིག་ན་ཡིད་བཏང་ན། དྲུང་དུ་བརྒྱུད་འཛིན་དང་བཅས་པ་ར། བྱང་བ་རྣམ་རྒྱལ་དག་བཟང་བརྒྱུད་འཛིན་དང་བཅས་པ་འདི་བྱང་ལུགས་ཀྱི་བཤད་ཚུལ། འདི་བྱང་ལུགས་ཀྱི་བཤད་ཚུལ། འདི་ར་ཡང་བཤད་ཚུལ་དེ་རྒྱུ་མཚན་ཡོད་ནི་རེད། འདི་རྒྱུ་མཚན་ཡོད་ནི་རེད། འདི་སྐད་བདག་གི་བཤད་པའི་དུས་གཅིག་ན་དེ་བཏང་ན། དཔེ་འཇོག་ནས་ཡིན་གྱི་ན། འདི་གསུང་བ་བོ་སྟོན་པ་མི་བསྐྱོད་པ་དེ་ར་ཞུ་བ་བོ་དྲང་སྲོང་ཡིད་ལས་སྐྱེས་གཉིས་ཀ་རྒྱུད་ཐ་དད་པ་ཡིན་ནི་མ་རེད། གཅིག་གོ་ཐུགས་ཀྱི་སྤྲུལ་པ་རེད་མོ། གཅིག་གོ་གསུང་གི་སྤྲུལ་པ་ཡིན་ནི། དེ་གི་རྒྱུད་ཐ་དད་པ་མིན་སྲིད་ཀི། ད་འཆད་པ་བོ་ཡང་ང་ཡིན་ནི་རེད། ཞུ་བ་བོ་ཡང་ང་ཡིན་ཁ་ནི་འགྲོ་རེད། དེ་ཡི་སྟེང་ན་ད་བཤད་པའི་དུས་གཅིག་ན་དེ་སྟེང་ན་དེ་དོན་དག་དུ་མོ་གོ་རྒྱུ་ཡོད་ནི་རེད། བྱང་བ་འདི་གོ་རྒྱུ་མེད་པ་ཡིན་ནི་མ་རེད། དཔེ་འཇོག་ནས་ཡིན་གྱི་ན་འདི་སྐད་ཅེས་ཆོས་ཕུན་སུམ་ཚོགས་པ། བདག་གིས་ཞུས་པའི་སྟོན་པ་ཕུན་སུམ་ཚོགས་པ། བཤད་པས་ཞུས་པའི་འཁོར་ཕུན་སུམ་ཚོགས་པ། དུས་གཅིག་ཞུས་པའི་དུས་ཕུན་སུམ་ཚོགས་པ། ན་དེ་ནོ་འདི་ད་ང་ཚོ་སུམ་ཅུ་བ་གི་ད་རྣམ་དབྱེ་གི་སྐབས་ཀྱི་གནས་གཞིའི་དོན་ན་འཇུག་ཚུལ་གྱི་ན་དེ་ནོ་འདི་གནས་ཕུན་སུམ་ཚོགས་པ་སྟོན་ན་དེ་ནི་ད་ལྟ་འབྲེལ་ལུགས་འདི་མོ་འདི་འབྲེལ་ལུགས་འདི་མོ་འདི། ད་དུས་གཅིག་ཅེས་པ་ལ་ཆོས་སྟོན་པ་བོ་སྤྱོད་ལམ་གྱི་དུས་དང་། ཆོས་སྟོན་པ་བོ་དེའི་ནང་དུ་ཡང་དག་པར་འཇོག་པའི་དུས་དང་། ཏིང་ངེ་འཛིན་ལ་འཇུག་པའི་དུས་དང་། ཆོས་འཆད་པའི་དུས་དང་བཞི་ཡོད་ནོ་ནང་གི་འདི་ཆོས་གསུང་བའི་དུས་ལ་གོ་ནས་གོ་གསུངས། དུས་གཅིག་ན་དེ་ནོ་གི་དུས་འདི། ཡང་ན་སྟོན་འཁོར་ཐམས་ཅད་དུས་གཅིག་ཏུ་འཛོམས་པའི་དུས་དེ་ནི་འབྲེལ་ན་ར་ཆོག་ཟེར། འོ་ཡ། ད་དེ་མོ་ཟིག་རེད། ད་དཔལ་ལྡན་གསེར་མཁར་བ་གི་རང་ལུགས་ཀ་འདི་སྐད་བདག་གི་ཐོས་པ་དུས་གཅིག་ན་ཟེར་ནི། བཤད་པའི་དུས་གཅིག་ན་ཟེར་ནི་མ་རེད། འོ་ཡ། འདི་ཁྱེད་རྣམ་པས་བྱང་སེར་གཉིས་ཀའི་འདོད་ཚུལ་གཉིས་ཀ་ཁེར་ཁེར་རེ་ཁྱེད་རྣམ་པས་འཛིན་དགོས་པ། དཔལ་ལྡན་གསེར་མཁར་བ་གི་རང་ལུགས་ཀ་འདི་སྐད་ཅེས་པའི་ཆོས་ཕུན་སུམ་ཚོགས་པ། བདག་གིས་ཞུས་པའི་འཁོར་ཕུན་སུམ་ཚོགས་པ། ཐོས་པས་ཞུས་པའི་སྟོན་པ་ཕུན་སུམ་ཚོགས་པ། དུས་གཅིག་ཞུས་པའི་དུས་ཕུན་སུམ་ཚོགས་པ། ན་ཞེས་པ་ཡང་རྣམ་དབྱེ་བདུན་པ་གནས་གཞིའི་དོན་ཡིན་ཟེར་ག་གནས་ཕུན་སུམ་ཚོགས་པ་ཡིན་འདི་ནི། ད་བཤད་པའི་ར་ཐོས་པ་གཉིས་ཀ་མི་གཅིག་ནོ་མིན་ནི་ཕལ་ཆེར་གཅིག་གོ་ནི་རེད། དེ་མོ་རེད། ཡང་ད་དཔོན་གཡོག་གི་བར་འདི་ནི་ད་བཤད་ཐོས་གཉིས་ཀ་བྱང་བ་གི་རྩ་རྒྱུད་གསང་སྙིང་ལྟར་ར། འུ་ཚོའི་རྩ་རྒྱུད་གསང་སྙིང་གི་ལྟར་ར་སྟོན་འཁོར་ཐ་མི་དད་པ་ལ་དགོངས་པའི་བཤད་ཚུལ་བཏང་ནི་རེད། འོ་ཡ། ཟུར་བ་གི་སྙིང་རྗེ་པདྨ་དཀར་པོའི་ནང་ན་སྟོན་པ་ཐུགས་རྗེ་ཅན་གྱི་མ་འོངས་པའི་དུས་སུ་ངའི་ཆོས་ཀྱི་རིགས་ཀ་སྡུད་པར་བྱེད་སྐོར་གྱི་དུས་ཚེ། ཐོག་མར་འདི་སྐད་བདག་གིས་ཐོས་པ་ཞེས་བྱ་བ་ལ་སོགས་པ་རྣམས་ཀྱི་གླེང་སློང་བ་གཏོང་བ། བར་དུ་ཁུར་དུ་བཀའ་བསྟན་བཅོས་གང་ཡིན་ན་དེའི་མཚམས་སྦྱོར་གྱི་ཚིག་ཏུ་ཆི་ག་གཏོང་བ། མཇུག་ཏུ་བཅོམ་ལྡན་འདས་ཀྱིས་གསུང་བ་ལ་མངོན་པར་བསྟོད་དོ། དེ་ནི་ཁོང་གི་བཀའ་སྩལ་ལོ་ནི་དེ་ལ་དགོངས་པའི་བརྡ་ལས་ཐོས་པ་དུས་གཅིག་ན་དེ་དང་ད་གཉིས་ཀ་ཡི་གི་དགོངས་པ་འདི་མོ་དེ་གི་དགོངས་པ་ཁུངས་ལྡན་ཁུངས་བཙུན་དེ་མོ་ཡིན་ནི་རེད། ཡང་། འཁོར་ལ་ཡང་འཁོར་དེ་གཉིས་སུ་མེད་པའི་འཁོར། སྤྲུལ་པའི་འཁོར། དད་པའི་འདུས་པའི་འཁོར། དེ་མོ་མང་ནི་རེད། ད་འུ་ཆོ་འདིའི་འདི་སྐད་བདག་གི་བཤད་པའི་དུས་གཅིག་ན་ཅན་པོ་ཡེ་བཏང་ན་གཉིས་སུ་མེད་པའི་འཁོར་གྱི་དགོངས་པ་དེ་ལྟར་ཡེ་བཏང་ནི་རེད། ཡང་དེ་མོ་རེད། ཡང་དེའི་འཕྲོ་ནས་ད། འུ་ཆོས་དྲང་སྲོང་གི་གནས་ཟེར། ད་དྲང་སྲོང་ཟེར་ནོ་འདི་ད་ག་མོ་རེད། རང་གི་དུག་ལྔ་དུག་གསུམ་གྱི་ཉེས་པས་མ་གོས་ནས་རྒྱུད་དྲང་པོ་ཡིན་དགོས་ནི། ད་འདི་ད་ཙི་གེ་དཀའ་མོ་གི་རེད་མོ། ང་ཚོ་ཁྱེད་རྣམ་པ་ནང་ན་དེ་མོ་ཡིན་རྒྱུ་རེད། ངོ་མ་དྲང་སྲོང་ཡིན་རྒྱུ་རེད། ར་ང་ཙམ་པོ་འདི་མོ་གི་སྐྱེ་བོ་ཐ་མལ་བ་ཡིན་ན་ར། ད་དྲང་སྲོང་གི་རྗེས་འཇུག་ནས་འགྲོ་ཡིད་དང་དྲང་སྲོང་རྒྱལ་བའི་རིང་ལུགས་རྗེས་གྱུར་ཅིག་ཟེར་དང་ད་རང་གི་ར་ད་མི་དྲང་ན་ར་ཨ་དྲང་གི་ལྟ་དགོས་དང་ནི་རེད། ད་བ་ཀུན་དྲང་གཞན་རང་གི་དྲང་ནི་མི་ཚུལ་གཞན་དྲང་བོར་སོང་ནི་ཟིག་ཡིན་དགོས་ནི་རེད་མོ། རང་གི་ལུས་ངག་ཡིད་གསུམ་དུག་ལྔ་དུག་གསུམ་གྱི་སྒོ་ནས་བསྲང་བཏང་ངེ་ནས་ལུས་ངག་ཡིད་གསུམ་དྲང་བོ་ཡིད་བཏང་ངེ་ད་གཞན་གྱི་ཉེས་པ་མ་སྙོམས་པ་དེ་སྙོམས་པར་བྱེད་པའི་དེ་མོ་གང་ཟག་ཟིག་གི་མྱིང་ང་ད་དྲང་སྲོང་ཟེར་ནི་རེད་ཡ། ད་དྲང་སྲོང་འདི་རང་ཉེས་པས་མ་གོས་པའི་དྲང་ལ། གཞན་གྱི་ཉེས་པས་ཡོ་སོང་ནོ་འཁྱོག་སོང་ནོ་དེ་ཚོ་རིགས་ཀ་ཐབས་དུ་མ་གི་སྒོ་ནས་ཡར་དྲང་མོ་གཏོང་ཐུབ་ནི་དེ་མོ་གི་སྟོབས་དང་ལྡན་པ་ཟིག་གི་མྱིང་ང་ད་དྲང་སྲོང་རེད། ད་དྲང་སྲོང་གི་གནས་དེ་གྲོང་ཁྱེར་ལྟ་ན་སྡུག་གི་དེ་ནི་ད་འདི་འུ་ཆོས་ཁས་ཡིན་གི་རེད། རྒྱུད་བཞིའི་འཆད་ཐབས་ཀྱི་ཐ་ཚོ་ད་འུ་ཆོས་ལུང་དང་བཅས་པ་ད་སྟོན་པ་ཐུགས་རྗེ་ཅན་གྱི་སྐུ་ལས་འོད་ཟེར་འཕྲོས་ནས་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་ལ་ད་སྟོན་པ་སྨན་གྱི་བླ་མའི་སྐུར་བསྟན་ནོ་དེ་དེའི་བཞག་ནོ་དེ་ལྟར་རེད། ད་གྲོང་ཁྱེར་ལྟ་ན་སྡུག་དེ་བོད་སྔ་རབས་པ་ཟླ་བ་ཚོ་རིགས་ཀ་སོགས་ལ་སོགས་པ་བོད་སྔ་རབས་པ་ཚོ་རིགས་ཀྱིས་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་ན་གྲོང་ཁྱེར་ལྟ་ན་སྡུག་འདི་ཡོད་ཟེར་ནས་དེ་ན་གནས་པར་འདོད་ནི་རེད། ཡང་སྦུ་ཅི་ཡ་སི་སྦུ་ཅི་ཡ་སི་ཞིག་ག་སྨན་པ་རྒྱུན་མ་ཆད་ལ་ཡོང་ནོ། ང་ཚོ་བོད་ལ་སྨན་པ་རྒྱུན་མ་ཆད་ལ་ཡོང་ནོ་གྲགས་ཆེན་པོ་བ་གི་རྒྱལ་བའི་བླ་སྨན་ན་བཀུར་དང་ཆོག་ནོ་གི་སྐོར་དུ་ཟིག་གི་དེ་མོ་ཟིག་བྱུང་རྒྱུ་ཡོད་ནོ་ནང་གི་དེར་ཀ་སྦུ་ཅི་ཡ་སི་རེད། སྦུ་ཅི་ཡ་སི་གི་བརྒྱུད་པ་དེ་རིང་ནངས་ཀ་ར་ཡུལ་ཤུལ་ན་ཧ་གི་སང་གི་བརྒྱུད་པ་དེ་ཡོད་ཀ། དེ་མིར་དགེ་བཤེས་རིན་པོ་ཆེ་གི་བརྒྱུད་པ་དེ་དེ་མིར་དགེ་བཤེས་སྦུ་ཅི་བརྒྱུད་པ་ཡིན་ནི་རེད། སྦུ་ཅི་མི་རིགས་ཡིན་ནི་རེད། སྦུ་ཅི་སྨན་རྒྱུད་ཡིན་ནི་རེད། ད་དེ་བོ་སྦུ་ཅི་ལ་སོགས་པ་འདི་ཚོ་རིགས་ཀྱིས་གང་འདོད་ནི་རེད་ན། གྲོང་ཁྱེར་ལྟ་ན་སྡུག་དེ་ལྷའི་ཡུལ་གྱི་33་གི་གནས་ན་ཡོད། 33་གི་གནས་ཀྱི་གྲོང་ཁྱེར་ལྟ་ན་སྡུག་སྡུག་ནོ་དེ་གཉིས་ཀ་གཅིག་རེད། དེ་རིགས་ཀྱིས་དེ་མོ་འདོད་ནི་རེད། ཡང་སྔོན་གྱི་སྨན་པ་གདོང་མི་ཉག་ཨུ་ཀ་གདོང་ནག་ལ་སོགས་པ་གིས་དེ་ཡི་དགོས་ནི་མ་རེད། གཞི་སྙིང་མེ་ཏོག་གིས་བརྒྱན་པའི་གནས་ཀྱི་དུམ་བུ་གཅིག་ག་འདོད་བཏང་ན་ཆོག་ནི་རེད། གཞི་དང་སྙིང་བོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་ཀྱི་དུམ་བུ་གཅིག་ག་འདོད་ན་ཆོག་ནི་རེད། དེ་མོ་ར་གསུངས། ཡ་དེའི་འཕྲོ་ནས་ད་བྱང་ཟུར་གཉིས་ཀྱི་ནང་གི་བྱང་བ་གིས་རྒྱ་གར་རྡོ་རྗེ་གདན་ངོ་མ་ལ་བཞེད་ནི། ད་གྲོང་ཁྱེར་ལྟ་ན་སྡུག་དེ་རྒྱ་གར་རྡོ་རྗེ་གདན་ཡིན་འདི་ནི། བ་གི་དེ་ཐག་གི་བཅད་ལས་དགའ་དང་ད་དེ་ཧ་ན་འགུལ་རྒྱུ་ཡོད་ནི་མ་རེད། ཁོང་རྣམ་པས་ཐག་གི་བཅད་དང་། ཡ་ད་ཟུར་བ་ཐམས་ཅད་ཀྱིས་བྱེ་བྲག་བཤད་མཛོད་ཆེན་མོའི་ནང་གི་ཆོས་འཁོར་གནས་དང་ཡངས་པ་ཅན་ས་དཀར་ཅན་དང་ལྷ་ཡི་གནས་གསུངས་ནོ་ནང་ན། དེ་མོ་གི་གསུངས་ནོ་གནས་ཕུན་སུམ་ཚོགས་པ་གསུངས་ནོ་ནང་ན་སྨན་གྱི་ནགས་སུ་ལོ་བཞི་སྟེ་ཟེར་ནི་འདུག་གོ་ནི་རེད། སྨན་གྱི་ནགས་སུ་ལོ་བཞི་སྟེ་ཟེར་ནོ། སྨན་གྱི་ནགས་ནས་ལོ་བཞི་བཞུགས་བཏང་ང་ཟེར་ནོ་གི་སྨན་གྱི་ནགས་དེ་ན་ཡོད་གསུངས། ཟུར་བ་གི་བཞེད་པ་དེ་རེད། འདི་གཉིས་ཀྱི་བྱང་ཟུར་གྱི་བཞེད་པ་བཞེད་པ་མང་ང་ཡོད་ནི་རེད། ད་ནང་གི་བྱང་ཟུར་གྱི་བཞེད་པ་གཉིས་ཀ་ཁྱེད་རྣམ་པས་ར་ཡང་བརྗེད་ཉན་ནི་མ་རེད། བྱང་བ་གིས་རྒྱ་གར་རྡོ་རྗེ་གདན་ན་འདོད་ནོ་ར། ཟུར་མཁར་བ་གིས་བྱེ་བྲག་བཤད་མཛོད་ཆེན་མོའི་ལུང་གི་རྗེས་སུ་འབྲངས་ནས་སྨན་གྱི་ནགས་སུ་ལོ་བཞི་སྟེ་ཟེར་ནོ་དེ་འདོད་དགོས་ནི་རེད། གྲོང་ཁྱེར་ལྟ་ན་སྡུག་དེ་དང་འདྲ་འདུག་ཡ་ད་གཡུ་ཐོག་གི་རྣམ་ཐར་གི་ནང་ན་འདི་ཕྱི་ནང་གསང་གསུམ་གི་བཤད་ཡོད་ནི་རེད། ད་ལྟ་གཡུ་ཐོག་ཆ་ལག་18་ཀྱི་ནང་ན་ར་ཡོད་ནི་རེད། དེའི་འཕྲོ་ནས་གཡུ་ཐོག་སྙིང་ཐིག་གི་ཁོང་གི་ལོ་རྒྱུས་ཀྱི་ངེས་ཤེས་འདྲེན་པའི་ལོ་རྒྱུས་ངེས་ཤེས་འདྲེན་པའི་རྟགས་ཅི་དགོས་ནི་རེད། དེའི་ནང་ན་ཡོད་ནི་རེད། ཕྱི་ཡི་གྲོང་ཁྱེར་ལྟ་ན་སྡུག་ཅེས་འདི། རྒྱ་གར་ཡུལ་དང་ནུབ་ཕྱོགས་ཨོ་རྒྱན་ཡུལ། འོག་མིན་གནས་དང་རི་རབ་རྩེ་ལ་སོགས། མཆོག་སྤྲུལ་གནས་དེར་གང་ཡང་གསོལ་ཐུབ་ན། སྐལ་ལྡན་བུ་དང་མཇལ་བར་ངེས་པ་ཡིན། ཕྱིའི་གྲོང་ཁྱེར་ལྟ་ན་སྡུག་དེ་ངེས་པ་ཡོད་ནི་མ་རེད། རང་རང་སྐལ་བ་དང་ལྡན་པའི་གང་ཟག་སུས་གསོལ་བ་བཏབ་པའི་དེའི་མི་ངོ་ངོ་མ་སྐལ་བ་དང་ལྡན་པའི་གང་ཟག་ཡིན་ན་དེའི་མི་ངོ་གང་ནས་གང་དང་གང་ནས་ཡང་སྣང་རྒྱུ་ཡོད་གསུངས། ད་དཔེ་འཇོག་རྒྱུ་ན། རྒྱ་གར་གྱི་ཡུལ། ནུབ་ཕྱོགས་ཨོ་རྒྱན་གྱི་ཡུལ། དེའི་འཕྲོ་ནས་འོག་མིན་གྱི་གནས་རི་རབ་ཀྱི་རྩེ་ལ་སོགས་པ། མཆོག་གི་སྤྲུལ་པ་གང་དང་གང་དག་གནས་ན་དེ་ལ་གང་དག་སྐལ་བ་དང་ལྡན་པ་སུས་གསོལ་བ་བཏབ་ན་དེ་ནས་མཇལ་གསུངས་ནི་རེད། དེ་འདི་ན་དཔེ་དགོས་ནི་རེད། དཔེ་འདི་བླ་མ་མི་ཕམ་རིན་པོ་ཆེ་གི་ཞལ་རྒྱུན་ཟིག་ཡིན་ཟེར་ནི་རེད། འདི་ནི་འདི་འདི་མོ་ཟིག་ཡིན་ནོ་རྟགས་དེ་ཆི་ཟིག་ཡིན་འདི་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་འདི་ ལྷ་ས་གི་ལྕགས་པོ་རི་དེ་གྲོང་ཁྱེར་ལྟ་ན་སྡུག་གི་གཟིགས་ནི་རེད། ལྕགས་པོ་རི་འདི་གྲོང་ཁྱེར་ལྟ་ན་སྡུག་ངས་རིག་རེད་ཟེར་ནས་དེ་གི་གཟིགས་གིས་གྲོང་ཁྱེར་ལྟ་ན་སྡུག་གཟིགས་སུ་གནས་དེ་ནས་ལྷ་ས་སྨན་རྩིས་ཁང་ཉུང་ངུ་དེ་དེ་ནས་བཏབ་ནི་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་ཐོག་མ་དེ་ནས་བཏབ་ནི་རེད། དེ་ཚོ་བླ་མ་མི་ཕམ་རིན་པོ་ཆེ་གི་ཞལ་རྒྱུན་ཡིན་ཟེར་ནི། ཨོ་ཡ། ད་གི་ད་གི་ཅི། གྲོང་ཁྱེར་ལྟ་ན་སྡུག་གི་དོན་དག་དེ་དེ་མོ་དེ་བཤད་དང་ད། ད་གསང་བའི་ཀ་ནང་གི་གྲོང་ཁྱེར་ལྟ་ན་སྡུག་དེ། ནང་གི་གྲོང་ཁྱེར་ལྟ་ན་སྡུག་ཅེས་པ་རང་གནས་གང་ཡིན་རང་ཉིད་འདྲེ་འདྲེར་ཡ་གསང་བའི་གསུང་ནི་རེད། ནང་གི་གྲོང་ཁྱེར་ལྟ་ན་སྡུག་དེ་ངོ་མ་ཁྱོད་དྲང་སྲོང་ཟིག་ཡིན་ན། ཁྱོད་ཕྱི་ནང་གཉིས་ཀ་དྲང་སྲོང་ཚད་དང་ལྡན་པ་ཟིག་ཡིན་ན། ཁྱོད་གང་ན་གནས་ན་ཁྱོད་གནས་དེ་ད་གྲོང་ཁྱེར་ལྟ་ན་སྡུག་ཡིན། དག་གསུངས། འོ་ཡ། དེའི་ཚེ་ད་གསང་བའི་གྲོང་ཁྱེར་ལྟ་ན་སྡུག་ཅེས་པ་རང་ཉིད་ལུས་གནས་སྤྱི་བོ་བདེ་ཆེན་འཁོར། རང་སེམས་བཻ་ཌཱུརྱ་ཡི་འོད་དུ་གསུམ། མགྲིན་པ་ལོངས་སྤྱོད་མ་ལ་ཡ་རུ་གསུམ། སྙིང་ག་ཆོས་འཁོར་རི་བོ་སྤོས་ངད་ལྡན། ལྟེ་བ་དཔྲལ་བ་རི་བོ་འབིགས་བྱེད་དེ། གསང་གནས་བདེ་སྐྱོང་རི་བོ་གངས་ཅན་ཉིད་ཟེར་ནས། ད་འདི་གསང་བའི་གྲོང་ཁྱེར་ལྟ་ན་སྡུག་རེད། གསང་བའི་གྲོང་ཁྱེར་ལྟ་ན་སྡུག་འདིའི་ནང་དོན་གཙོ་བོ་ད་གཡུ་ཐོག་སྙིང་ཐིག་གི་ནང་ན་ད་ཉམས་ལེན་གྱི་སྐལ་བ་ད་འདི་ཡོད་ནི་རེད། ཉམས་ལེན་གྱི་སྐལ་བ་ད་གཡུ་ཐོག་ཡོན་ཏན་མགོན་པོ་མཇལ་ལས་ཉེ་སོང་ནོ་གི་གྲུབ་པ་ཐོབ་སོང་ནོ་གི་མན་ངག་ད་དེའི་ནང་ན་ཡོད་ནི་རེད། ཁོང་མན་ངག་དེ་བརྟེན་ནས་ད་ལྟ་གི་དཔོན་གི་གསང་བདག་དཔའ་རིས་སྨོན་ལམ་དུ་ན་ར་བོ་མཁར་ཆེན་བཟའ་དང་འདི་ན་ན་ད་ལྟར་བདག་ཀྱང་པདྨ་འོད་དུ་འཁྲིད་པར་གོ་ཟེར་གི་ཡོད། ཟེར་གི་ཡོད་ན་ད་གཡུ་ཐོག་ཡོན་ཏན་མགོན་པོ་དེ་མོ་གྲུབ་པ་ཟིག་ཐོབ་སྐྱེས་བུ་གི་གཞུང་དག་གཡུ་ཐོག་སྙིང་ཐིག་རེད། ད་འདི་གཡུ་ཐོག་སྙིང་ཐིག་གི་ཁུར་གི་ཉམས་ལེན་ན་འབྲེལ་ལས་ཡོད་ནི་རེད། གསང་བའི་གྲོང་ཁྱེར་ལྟ་ན་སྡུག་འདི་ད་དཔོན་གི་འདི་ཚོ་ནི་མགོ་ཚོ་ནི་དེ་ཚོ་ཁོང་གི་ངས་བཤད་ཤེས་ནི་ན་མི་ཤེས་ལ། བཤད་ཤེས་ན་དེ་ཚོ་ཁྱེད་རྣམ་པ་དང་བོ་བཤད་གི་རེད་འདུག་གོ་ནི་མ་རེད། ད་ཁྱེད་རྣམ་པས་དཔེ་ཆ་བ་མཁན་པོ་ཟིག་རེད་དེ་མཁྱེན་དང་མཁྱེན་བཞིན་པ་རེད། ཀྱི་འཕྲོ་མ་ཆོག་ར་དབང་དུ་མ་ཐོབ་ན་མི་ཤེས་རྒྱུ་ར་ཤེས། ཡ། ད་དཔོན་གཡོག་གི་གྲོང་ཁྱེར་ལྟ་ན་སྡུག་ཅེས་དོན་དག་ཏུ་དེ་མོ་ཟིག་བཤད་དང་། གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བ་རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཞལ་ཡས་ཁང་ཡོད་དེ། ད་རིན་པོ་ཆེ་སྣ་ལྔ་འདི་སྤྱིར་བཏང་གི་གསེར་དངུལ་མུ་ཏིག་དམར་རོ་བཻ་ཌཱུརྱ་ཡིད་བཞིན་ནོར་བུ་འདི་ལྔ་བོ་སྤྱིར་བཏང་གི་ངོས་འཛིན་དགོས་ནི་རེད། ནང་གསེས་ཀྱི་འདི་ངོས་འཛིན་ལུགས་ཆ་གཅིག་ཡོད། དཔེ་འཇོག་ནས་ཡིན་གྱི་ན་སྡེ་སྲིད་སངས་རྒྱས་རྒྱ་མཚོའི་འབེ་སྔོན་ལྟར་ཡིན་ན། བཻ་ཌཱུརྱ་སྔོན་པོ་ལྟར་ཡིན་ན། གསེར་དངུལ་མུ་ཏིག་དཀར་རོ་དམར་རོ་བཻ་ཌཱུརྱ་འདི་ཚོ་ཡིན། དེ་ནས་གསུངས་ནི་རེད། ད་གླིང་སྨན་བཀྲ་ཤིས་ཀྱི་རིན་ཆེན་ལྔ་ཟེར་གོ་ནོ་ཤེལ་བཻ་ཌཱུརྱ་པདྨ་རཱ་ག་ཨིནྡྲ་ནཱི་ལ་རྡོ་རྗེ་ཕ་ལམ་ལྔ་བོ་ཡིན། དེ་ནས་གསུངས་ནི། ད་གང་ལྟར་བྱས་ཀྱང་སྡེ་སྲིད་སངས་རྒྱས་རྒྱ་མཚོའི་བཻ་ཌཱུརྱ་སྔོན་པོ་དེ་མང་ཤོས་བྱང་ལུགས་ཡིན་ནི་རེད། ད་ཕྱིན་ཆད་མང་ཤོས་བྱང་ལུགས་ཡིན་ནི་རེད། ནང་ང་གསེར་བ་འདྲེས་ཡོད་ནི་རེད། ནང་ང་གསེར་བ་འདྲེས་ཡོད་ནི་རེད། དེ་གསེར་བ་ཆི་འདྲེས་ཡོད་ནི་རེད་ཟེར་ན། མེས་པོའི་ཞལ་ལུང་ལྟར་བྲིས་བཏང་ནི་རེད། ཡིན་པ་རྒྱ་མེས་པོའི་ཞལ་ལུང་ལྟར་བྲིས་བཏང་ནི། བྱང་གསེར་གྱི་འདོད་ལུགས་མི་འདྲ་སོ་མི་འདྲ་སོ་ནི་བྱང་བ་གི་དེ་ཆེན་མོ་ནང་ང་བཞག་གི་བཞག་གི་ཡང་གསེར་བ་ལྟར་མ་ཡིན། དེ་ནས་བུ་སོང་ནས་ད་རྒྱལ་དབང་ལྔ་པ་ཆེན་པོས་གསུངས་ནོ་དེ་ལྟར་ཡིན་ནི་རེད་ཟེར་རོ། གཅིག་གིས་གཅིག་ལ་སྐུ་སྲུང་ཀུན་གྱི་སྐུ་སྐུ་མ་རྒྱ་མཚོའི་དབུས་ན་ལྷང་ངེ་བ་དེ་ཁ་ན་འདུག་དང་བོ་རེད། ད་གི་ད་རྒྱལ་བོ་བ་ཁྲི་ད་རི་གེ་ཡོད་ནོ་རེད། དེ་ལ་སོ་ཙག་མ་རུང་དེ་རེད། ད་དེ་ར་བུ་བཻ་ཌཱུརྱ་མང་དུ་སོང་བཏང་ནི་རེད། བཻ་ཌཱུརྱ་དཀར་རོ་དུ་སོང་བཏང་གི་ཡང་ཁོང་རྒྱལ་བོ་ཆེན་པོ་ཡིན་ནི་རེད། འུ་ཙི་གེ་ཟིག་ནང་ན་ཙི་གེ་ཟིག་མི་དག་ས་ཙི་གེ་རེ་ཡོད་ནི་རེད། ཡོད་ལི་ང་བསོད་ནམས་རིན་ཆེན་ཚང་གི་ང་དེ་ནས་ཞལ་བརྡ་གནང་ནི། འོ་དེ་རིང་ཐ་ཚོ་གི་རྒྱལ་བོ་བླ་མཁྱེན་དུ་གླིང་མགོ་བླ་མཁྱེན་ཡིན་ས་གི། གླིང་མགོ་བ་ཁྲི་ད་གླིང་མགོ་བླ་མཁྱེན་གི་འུ་དེ་མཁྱེན་ནི་ཁྱེད་འོ་ནི་འུ་ཁྱེད་ཀྱི་དུ་མི་དག་གི་ཟེར་ཡི་ཉན་ནི་མ་རེད། འུ་བཀའ་རྒྱལ་བོ་རེད། བཀའ་སྐྱོ་ན་ཐོག་བཟུང་གཏོང་ནི་རེད། མི་དག་གི་མ་ཟེར་འུ་འབེ་ཀར་སྙན་གསན་ཟེར་ནི་ཟིག་བཏང་བཏང་ནི་རེད། འབེ་ཀར་སྙན་གསན་ཟེར་ནི། ཡ་ར་སྙན་གསན་ཟེར་ཟིག་བཏང་བཏང་ནི། དེ་ནི་ད་འུ་བསོད་ནམས་རིན་ཆེན་ཟིག་གི་བཏང་སོང་ནི་རེད། ཡ་འབེ་ཀར་སྙན་སྒྲོན་སྙན་སྒྲོན་དེ་ནི། འདི་འདི་ར་དཀར་རུ་སྙན་སྒྲོན་དུ་ཡ་ར་ཁིར་གི་ཤི་ད་ད་ཁིར་གི་དགོང་མ་དེ་ངེད་ཀྱི་མ་ངོ་ཡོང་ནི་ཆི་གོ་དེ། ད་ད་ནི་འོ་དེ་གི་དེ་ནི་འོ་གཡའ་སེལ་སོང་ནི་རེད། བཻ་ཌཱུརྱ་གཡའ་སེལ་དུམ་པ་གཉིས་ཀ་སོང་ནི་རེད། ཁིར་ཚང་གི་ཁི་མ་ང་ཚོ་ར་དུ་མ་སོང་བ་དུ་མོ་ར་ཡང་ཡོང་རྒྱུ་རེད་ཡོད་ཡོད་ནི་རེད། ད་ད་གི་ཅི། ད་གང་ལྟར་བྱས་ཀྱང་། ད་ཕྱིན་ཆད་ཁྱེད་རྣམ་པས་གཟིགས་ར་ད། མི་བོ་ཞྭ་ལུང་དུ་ཁྱེར་པ་འདི་ཞོག་པ་དང་བཻ་ཌཱུརྱ་སྔོན་མོ་དུ་ཁྱེར་པ་འདི་ཞོག་པ་དང་དེ་གི་ད་མི་བོ་ཞྭ་ལུང་ལྟ་ར། རང་གི་ཐོག་གི་དུས་སུ་གི་ནི་གནད་ཙི་ག་ཐུག་ཚུལ་ལ་རེ་མ་ཟེར་བ་གི་དུ་སུབ་ཏུ་གི་ནི་ཤིང་བ་གི་དུ་ཁྱེར་བའི་ཁ་ཕྱི་ད་དུང་དུ་ཡིན་ཁོ་ཡ། དུ་མོ་དུ་ཡིན་ནི་རེད། མི་བོ་ཞྭ་ལུང་ལྟར་ཡིན་ན། གསེར་འཁོར་གྱི་ལྟར་ཡིན་ན་རིན་ཆེན་ལྔ་བོ་འདི་གསེར་དངུལ་མུ་ཏིག་དམར་པོ་བཻ་ཌཱུརྱ་ཡིད་བཞིན་གྱི་ནོར་བུ་ད་ལྟ་ཅིག་ནས་བཤད་གོ་ནོ། ནས་བཤད་གོ་ནོ་དེ་ལྟ་སྟེ། ད་ཞེས་གསུངས་ནོ་དེ་ལ། སོག་པོའི་ལུང་རིགས་བསྟན་དར་གྱི། ད་ཡིད་བཞིན་ནོར་བུ་ཟེར་ནོ་དེ། ཙུཏྟ་མ་ཎི་ཞེས་པའི་སྒྲ་ལས་དྲངས་ན་རིན་པོ་ཆེ་མདོག་སྣ་ལྔ་གི་རི་མོ་དེ་ག་ལ་ཁ་ན་མྱིག་བདུན་ཡོད་ནི་དེ་མོ་དེ་ཡིན། མྱིག་གི་ལ་ཁ་བཀབ་ཡས་འདི་ནི་ནམ་མཁའ་ལ་བལྟས་ན་ཉིན་གྱི་སྐར་མ་མཐོང་ནི་དེ་མོ་དེ་ཡིན། ཡིད་མ་ངེས་པ་གང་ནས་འབྱུང་རྒྱུ་ཡོད། ནོར་བུ་དེ་དེ་མོ་དེ་ཡིན། འདི་ནི་ད་སོག་པོའི་ལུང་རིགས་བསྟན་དར་གྱི་དེ་མོ་གསུངས་ནི་རེད། ད་ལྟ་མི་མཐའི་ཆ་བོ་གི་ཅི་རིན་པོ་ཆེ་མི་མཐའི་ཆ་བོ་ད་ཕྱིས་སུ་ཁོ་ན་འགྲོ་རེད། ད་དེ་མོ་རེད། ད་གྲོང་ཁྱེར་ལྟ་ན་སྡུག་དེའི་གཞལ་ཡས་ཁང་དེའི་རྒྱུ་རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཞལ་ཡས་ཁང་ཡོད་དེ། ད་ཁང་བ་དེའི་སྤྱི་གཙུག་གི་རྒྱན། ད་དཔེ་འཇོག་ནས་ཡིན་གྱི་ན། དྲ་བ་དྲ་ཕྱེད་དྲ་དེ་མོ་བཞག་འོ་ནོ། ཡང་ཡི་གུ་ཁྲ་ཁྲ་གོ་ལ་ཁ་ཁྲ་ཡི་ནི་བཞག་འོ་ནོ་དེ་མོ་གི་རྒྱན་ཆ་དུ་རི་ཀ་རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱི་རྒྱན་ཆ་བཞག་འོ་ནོ། རིན་པོ་ཆེ་དེ་ཚོའི་རིགས་ཀྱི་ད་སྟོབས་དག་གི་ད་རིན་པོ་ཆེ་དེའི་སྟོབས་དག་གི་ད་གཞལ་ཡས་ཁང་དེའི་ཐག་ཉེ་དེ་ད་རླུང་གི་ནད་དྲ་མཁྲིས་པའི་ནད་དྲ་བད་ཀན་གྱི་ནད་དྲ་ལྡན་པའི་ནད་དྲ་འདུས་པའི་ནད་ལས་གྱུར་པའི་ནད་404་སེལ་བར་བྱེད་པ་དེ་ནད་ཙིག་བབ་ཀྱི་ཕྱོགས་དེ་ཡོང་མི་ཐུབ་ནི་དེ་མོ་གི་རིན་པོ་ཆེ་དེའི་སྟོབས་དེ་དེ་མོ་དེ་ཡིན། ད་བར་འདི་ནས་གི་ནས་བཟུང་སྟེ་ད་ངས་ཁྱེད་རྣམ་པ་ཞེ་གི་ལ་འཇོག་ཁྱེད་རྣམ་པས་འདི་ནས་འདི་རང་དེའི་ས་ཟིག་བཤད་གོ་གི། ད་ཅིག་གནས་ཟིག་ཁུར་གི་གསུང་ས་འོག་གནས་བཤད་གོ་གི། ད་འོང་ངས་ཟིག་གི་ཐུབ་མེད་གི། ཁྱེད་ཅིག་ཐུབ་ཐུབ་ག་དགོངས་མི་ཉན། དེ་ཆི་གི་དགོངས་ཉན་ནི་མ་རེད། དེ་ནི་བར་འདིར་འདི་ནས་གི་ནས་ད་འགྱོ་ཞོར་འགྱོ་ཞོར་འགྱོ་ཞོར་ར་ནད་གི་རྒྱུ་མཚན་དེའི་སྤྱི་ཁོག་ནས་འགྲོ་དུ་འདི་ནས་ཧུབ་དགོ་ནི་རེད། སྨན་གི་སྤྱི་ཁོག་གི་རིགས་ཀ་འདི་ནས་ཧུབ་དགོ་ནི་རེད། འབྱུང་བ་གི་མཚན་ཉིད་དྲ་ནད་གི་མཚན་ཉིད་དྲ་དེར་ཀ་ཧ་ནུ་སྤྱི་ཁོག་གླེང་བཞིན་དུ་གསུངས་རེད། ད་དེའི་སྤྱི་ཁོག་དེ་ཁྱེད་རྣམ་པའི་ཐུགས་ཀ་ཆེ་དགོ་བཏང་ནི། དེའི་ཁོག་གི་ད་ད་འོང་གི་གླེང་གི་ཟིག་རེད། འདི་ཧ་ཅི་ན་ན་ཅིག་ད་འོང་འདིའི་ས་ཟིག་བྱ་ཀྱི་ཨེ་ཡོད་ལ་དེ་བོ་དེ་ཐུགས་ཀ་དགོ་ཉན་ནི་མ་རེད། དེ་བོ་དེ་ཐུགས་ཀ་དགོ་ངས་ད་འོར་གི་མགོ་འདི་ནས་ལྷོད་ལི་ད་དེ་འོར་གི་ལྷོད་ཅི་ག་ཧེ་གི་ལྷོད་ལི་ད་ཡོང་རྒྱུ་ནི་མ་རེད། ཚར་སོང་ནི་རེད། དེ་ཡིན་ཉན་ནི་མ་རེད། ད་དཔེ་འཇོག་ནས་ཡིན་གྱི་ན། འདོད་ཆགས་ལས་རླུང་སྐྱེ་ནི་རེད། ཞེ་སྡང་ལས་མཁྲིས་པ་སྐྱེ་ནི་རེད། གཏི་མུག་ལས་བད་ཀན་སྐྱེ་ནི་རེད། དེའི་འཕྲོ་ནས་ད་དེ་ཆོ་ཟུང་འབྲེལ་ཡས་བཏང་ན། དཔེ་འཇོག་རྒྱུ་ན་རླུང་མཁྲིས་པ་གཉིས་ཀ་ཟུང་འབྲེལ་ཡས་བཏང་ན་ན་འདྲ། མཁྲིས་པ་བད་ཀན་གཉིས་ཀ་ཟུང་འབྲེལ་ཡས་བཏང་ན་ན་འདྲ། རླུང་བད་ཀན་གཉིས་ཀ་ཟུང་འབྲེལ་ཡས་བཏང་ན་ན་འདྲ། འདི་མོ་གི་མྱིང་ང་ལྡན་པའི་ནད་ཟེར་ནི་ད་ཕྱིན་ཆད། ད་རླུང་རྐྱང་མཁྲིས་རྐྱང་བད་ཀན་རྐྱང་བ་དེ་མོ་གི་རྐྱང་བ་ཡིན་ན་རྐྱང་བའི་ནད་ཟེར་ནི། ད་ནད་འདི་བྱུང་གི་ངོས་འཛིན་དུས་ཐ་ཚོ་རྐྱང་བདུན་འདུས་གསུམ་པོ་དེ་ངོས་ཟིན་དགོ་ནི། ཁྱེད་རྣམ་པས་ད་ཕྱིན་ཆད་འདི་ནས་གི་ནས་ཧུ་ལི་དུ་དེར་གི་ཨེ་ཀ་ཁོ་ག་ཆིག་དགོ་ནི་རེད། འདི་ནས་གི་ནས་ཧུ་ལི་སྨན་པ་བྱ་རྒྱུ་དུ་གྲ་སྒྲིག་ཡེད་དགོ་ནི་རེད། ད་འོང་གང་བ་རེད་ཤ་ལི་ད་བ་ཀ་དེ་མོ་དུ་ཁྱེད་རྣམ་པས་འདི་ཉན་ནི་མ་རེད། མ་འདོད། དེང་སང་དུས་ཀྱི་དབང་གིས་རྐྱང་བའི་ནད་འདི་དཀོན་པོ་དཀོན་པོ་རེད། རྐྱང་བའི་ནད་འདི་མེད་གི་ད་ར་འདུག་རྐྱང་བའི་ནད་ཅིག་ཡིན་ན་ངོས་འཛིན་ཁ་ར་རྩ་གི་ཡ། དེ་ཁུར་གི་གསུང་གི་བཞག་ནི་རེད། རྩ་བལྟས་ན་ར་ཤེས་ཀྱོ་ནི་རེད། ཆེ་བལྟས་ན་ར་ཤེས་ཀྱོ་ནི་རེད། གན་གི་ན་ཟུག་སློང་སྐྱེ་ན་བལྟས་ན་ར་ཤེས་ཀྱོ་ནི་རེད། དེ་རྐྱང་བའི་ནད་ལྟ་ནི་རེད། ད་བ་གི་ལྡན་པའི་ནད་འདུས་པའི་ནད་ཅིག་མིན་ན། ལྡན་པའི་ནད་ཅིག་མིན་ན་ཐོ་བ་མེད་གི། བ་གི་དེང་སང་ལྡན་པའི་ནད་མང་གི། ལྡན་པའི་ནད་ཡིན་ནོ། དེ་མོ་གཉིས་རེ་གཉིས་རེ་འདྲེས་བཏང་ནོ་ལྡན་པ་གསུམ་ཡོད་ནི། ཡ། དེའི་འཕྲོ་ནས་ད་འདུས་པའི་ནད་ད་གཅིག་ཡོད་ནི་རེད། རླུང་མཁྲིས་བད་ཀན་གསུམ་པོ་འདུས་སོང་ནོ་གི་ནད་རེད། འོ་ཡ། ད་རླུང་མཁྲིས་བད་ཀན་གསུམ་པོ་འདུས་སོང་བའི་དེའི་ལ་ཁ་དེ་གཉན་གི་ཁ་ཁྱེར་བཏང་བའི་ཐ་ཚོ་ད་དེ་རིང་ནངས་ཀ་རྒྱལ་ཁབ་ཀྱི་སྟེང་ན་ཀྲུང་གོའི་རྒྱལ་ཁབ་འདི་དེ་མོ་གི་མྱིང་འདོགས་གོ་ནི་རེད། དེ་ནི་ད་མཆིན་པ་གི་ལ་ཁ་དེ་འདུས་སོང་ན་肝炎རེད་ཟེར་གོ་ནི་རེད། ཕོ་ཁ་གི་ནང་ང་དེ་འདུས་སོང་ན་ད་胃癌རེད་ཟེར་གོ་ནི་རེད། ད་བབ་གི་ཚ་བོ་ངས་ད་བབ་གི་འདོགས་མི་དགོས་ས་ཁེར་ག་རེ་ཡོད་ནི་མ་རེད། ད་བར་དུ་ག་ད་རུས་པ་གི་ཨེ་རེད། ད་ཨ་ཡེ་ཆོ་གི་བར་དུ་ག་子宫གི་ཨེ་རེད། ད་བབ་གི་ཁིར་ཚོ་མི་ཟེར་གྱི་ཁེར་ག་རེ་ཡོད་ནི་མ་རེད། དེ་མོ་རེད། དེའི་ཁོ་གི་བར་འདི་ནི་ནད་གི་བབ་གི་སྤྱི་ཁོག་གི་གཞུང་འདི་འགྲོ་དེ་རྐྱང་འདི་འདི་གསུམ་པོ་ཡིན་དགོས་ནི་རེད། ནད་རིགས་404ཡོད་ནི་རེད། 404ཡེ་རྒྱུ་ཡོད་ནི་རེད། ད་ནང་ནས་གཙོ་བོ་བབ་གི་འབུར་མི་ཉན་ནོ་རྐྱང་འདི་འདི་གསུམ་པོ་ད་མ་འབུར། དེ་མིན་ན་ནད་རྐྱང་བ་ཡིན་རྒྱུ་རེད། ད་ནད་རྐྱང་བ་དཀོན་ནི་རེད། ནད་རྐྱང་བ་ཧང་གི་དེང་སང་དུས་གི་ཧང་གི་ནད་རྐྱང་བ་དཀོན་གི། ནད་ལྡན་པ་ར་འདུས་པ་གཉིས་ཀ་མང་གི། དེ་གི་རླུང་གི་ནད་དང་མཁྲིས་པའི་ནད་དང་བད་ཀན་གྱི་ནད་དང་དེ་ནི་རྐྱང་བ་ཆེ་བོ་བསྟན་ནི་རེད། ལྡན་པའི་ནད་དང་དེ་རིགས་ལྡན་པ་གསུམ་པོ་བསྟན་ནི་རེད། འདུས་པའི་ནད་དང་དེ་རིགས་རླུང་མཁྲིས་བད་ཀན་གསུམ་པོ་འདུས་སོང་ནོ་གི་ནད་དེ། དེ་ཡི་སྟེང་ན་ད་དེ་ལས་གྱུར་པའི་ནད་404སེལ་བར་བྱེད་པ་དེ་ནི་ནད་404འདི་ད་ཉེ་བའི་དབྱེ་བས་101། གནས་ཀྱི་དབྱེ་བས་101། གཙོ་བོའི་དབྱེ་བས་101། རིགས་ཀྱི་དབྱེ་བས་101། འོ། 404བོ་དེ་དེ་རེད། ནད་རིགས་404བོ་དེ་ཁྱེད་རྣམ་པས་གཅིག་མ་བརྗེད།